ཆུང་འབྲིང་ཆེ་གསུམ་དང་། དེ་རེ་རེ་ལའང་ཆུང་འབྲིང་ཆེ་གསུམ་དུ་ཕྱེ་བའི་སྒོ་ནས་སྒོམ་ལམ་ས་དགུར་འཇོག་པར་གསུངས་སོ། ད་དུ་བ་ཅི་ནས་མ་རེད་པས་ར། ལགས་སོ། དབུས་ཀྱི་རྒྱུད་སྟོད་པའི་ཡིག་ཆ་ལྟར་ན་མཁས་གྲུབ་རྗེ་ཡིས་རྣལ་འབྱོར་རོལ་པའི་དགའ་སྟོན་དུ་མཚོན་བྱ་དོན་གྱི་རྡོ་རྗེ་འཆད་པའི་གཞུང་ཁུངས་སུ་མཛད་ནས། སློབ་པའི་ཟུང་འཇུག་གི་སྒོམ་ལམ་སྐོར་དགུའི་ཤེས་སྒྲིབ་ལ། ཆེ་འབྲིང་ཆུང་ངུ་སོགས་དགུ་བྱས་ཏེ་རིམ་གྱིས་སྤང་བར་བཞེད་དོ། འོ་ད་དེ་ཕལ་ཆེར་དེ་འདྲ་ཞིག་རེད་ད། ཁོ་ཅིག་ས་སོ་སོ་ལ་ཤེས་སྒྲིབ་སྐོར་རེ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 ་ངོ་སྐལ་གྱི་སྤང་བྱ་རེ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 ་ཕྱེ་བཞག་ན་འགྲིག་གི་ཡོད་རེད་ད། མདོ་སྔགས་གཅིག་གི་ད་ག་རེ་ཟེར་ན་འགྲོ་སྟངས་དེ་འདྲ་ཅིག་ཡོད་རེད་བ། ཨོ་ཡ། ད་དེ་ག་རེ་ཟེར་ན་ཁུངས་འདྲ་བོ་དེ་དེ་རེད་ད། རྗེ་རིན་པོ་ཆེ་གསུང་ད་རྩ་གསལ་པོ་ཨ་ཡོད་མེད་ཡོད་ས་མ་རེད། དེ་ནས་མཁས་གྲུབ་ཐམས་ཅད་མཁྱེན་པས་ད་དེ་རྡོ་རྗེ་དྲིལ་བུ་དང་དེ་སོགས་ཀྱི་སྔགས་ཀྱི་ཕྱག་མཚན་དེ་སོགས་ཀྱི་བཤད་པ་རྣལ་འབྱོར་རོལ་པའི་དགའ་སྟོན་ཟེར་ཡ་ཅིག་ཡོད། འོ་ད་དེ་ནང་ལ་རྡོ་རྗེ་དེ་ལ་རྡོ་རྗེ་རྩེ་དགུ་རྩེ་གསུམ་པ་རྩེ་གཅིག་པ་རྩེ་དགུ་པ་རྩེ་ལྔ་པ་ཟེར་ནས་མང་པོ་ཅིག་ཡོད་རེད་བ། དེ་རྡོ་རྗེ་རྩེ་ལྔ་པ་དེ་གི་མཚོན་དོན་བཤད། རྩེ་དགུ་པ་དེ་གི་མཚོན་དོན་བཤད་འོང་དུས། དེ་ཡི་དྲང་དོན་དང་ངེས་དོན་གཉིས་བཤད་ཀྱི་རེད་བ། དྲང་ངེས་ཀྱི་རྡོ་རྗེ་གཉིས་བཤད་འོང་དུས་བྱས་ད་དེ་མཚོན་དོན་འདྲ་བོ་དེ་ངེས་དོན་ཟེར་གྱི་རེད་བ། ངེས་དོན། ངེས་དོན་ཟེར་འོང་དུས་ད་དེ་ངེས་དོན་དེ་གི་རྡོ་རྗེ་རྩེ་དགུ་དེ་གི་ག་རེ་མཚོན་གྱི་རེད་ཟེར། རྡོ་རྗེ་ཟེར་ཡ་དེ་ད་མི་ཕྱེད་པ་ཟེར་ཕར་འཇོམས་པ་ཅན་པའི་གཉེན་པོ་བར་ཆད་མེད་ལམ་དགུ་བྱས། དེ་ལྟར་ངེས་དོན་གྱི་རྡོ་རྗེ་རྩེ་དགུ་དེ་བར་ཆད་མེད་ལམ་སྐོར་དགུ་བཞག་དགོས་རེད། འོ་དེ་སོང་བ་རེད་ད། དེ་ལྟར་བར་ཆད་མེད་ལམ་སྐོར་དགུ་བཞག་དགོས་ན་ད། མཐོང་ལམ་ལ་ནི་སྐོར་དགུ་ཡོད་མ་རེད་བ། དེ་འདི་ད་སྒོམ་ལམ་ཡིན་པ་གཞི་བཞག་རེད། དེ་ཤེས་སྒྲིབ་འཇོམས་པར་བྱེད་པའི་བར་ཆད་མེད་ལམ་ཡིན་པ་གཞི་བཞག་རེད་བ། འོ་ད་དེ་ཁོངས་སུ་དྲངས་ནི་རེད། འོ་ལགས་སོ། ད་དེ་ནས་མཚོན་བྱ་དོན་གྱི་རྡོ་རྗེ་འཆད་པའི་གཞུང་ཁུངས་སུ་མཛད་ནས། སློབ་པའི་ཟུང་འཇུག་གི་སྒོམ་ལམ། འོ་ལགས་སོ། སྐོར་དགུའི་ཤེས་སྒྲིབ་ལ་ཆུང་འབྲིང་ཆུང་ངུ་སོགས་དགུར་བྱས་ཏེ་རིམ་གྱིས་སྤོང་བར་བཞེད་དོ་སོ། ད་དེ་རེད་ད། ད་སྤྱིར་བཏང་ནས་ཁོ་དེ་ཁ་ཐུག་ལ་ཡ་དེ་འདྲས་ཀྱི་ཆེ་བཞག་ན་ཡང་། དེ་ནས་དུས་ཚོད་འགོར་འགྱངས་ནི་ཆེན་པོ་ག་གེ་ཡོད་མ་རེད། ཉིན་ཞག་ཁ་ཤས་ལ་འཚང་རྒྱ་མཁན་ཡང་ཡོད་རེད། གཉེན་པོ་ནི་སྟོབས་ཡོངས་སུ་རྫོགས་པ་རེད། ད་ཁོ་གཅིག་ས་སོ་སོ་གི་སྤྱོད་པ་སོ་སོ་ད་ཅིག་ཁ་ཤས་ད་དེ་སྤྱོད་པ་སོ་སོ་བྱེད་ཡ་འདྲ་བོ་དེ་འདྲས་རེད་བ། ད་འདི་ཡིན་ན་འདི་ཚོ་ལ་དེ་དཔྱད་པ་བྱེད་དགོས་ཡ་མང་པོ་ཡོད་རེད། ག་རེ་ཟེར་ན་ང་རང་ཚོ་གི་རྒྱུད་སྟོད་པ་གི་སྐོར་དགུ་ཕྱེ་ན་ཡང་དེ་ལ། སྤྱོད་པ་སྐོར་དགུ་ཕྱེ་ཟེར་ལབ་ན་དེ་སྟབས་བདེ་བོ་འདྲ་ཡོད་མ་རེད་ད། སྤྱོད་པ་བྱེད་ཡ་དེ་ལ་སྤྱོད་པ་བྱེད་པའི་སྐབས་གསུམ་མ་གཏོགས་གསུངས་ཡོད་མ་རེད། དེ་ཡིན་དུས་ང་ཚོའི་འབྲེལ་ཡོད་ཀྱི་ཡིག་ཆ་ཁ་ཤས་ནང་ལ་སྤྱོད་པ་གི་སྐོར་དགུ་ཕྱེ་གསུངས་རེད། སྤྱོད་པ་སྐོར་དགུ་གསུངས་ཡོད་མ་རེད། རྫོགས་རིམ་པའི་སྤྱོད་པ་བྱེད་པའི་སྐབས་གསུམ་མ་གཏོགས་གསུངས་ཡོད་མ་རེད། དེ་ཡང་ཏོག་ཙམ་བདེ་བོ་ཡོད་མ་རེད། འོ་ད་དེ་བྱེད་ར། ཨ་ནི་སྤྱིར་བཏང་རིགས་པ་བསམ་བློ་གཏོང་ན་སྐོར་དགུ་ཕྱེ་ན་ཡང་མི་འགྲིག་པ་ཡོད་མ་རེད། འོ་ད་དེ་རེད། འོ་ལགས་སོ། ད་དེ་ཚོ་དེ་འདྲས་བྱེད་རེད་བ། ཨ་ནི་ཡང་སྤང་བྱ་མེད་པ་ལ་རེད་བ། ཨ་ནི་བསོད་ནམས་ཀྱི་ཚོགས་གཅིག་པུ་གིས་དེ་ནས་སྒོམ་ལམ་ས་དགུ་བཞག་དེ་ན་དེ་ཞེ་དྲག་རྐྱང་རྐྱང་འདྲ་བོ་ཅིག་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད་དེ། ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་ནི་ད་གཙོ་བོ་ད་འདི་དག་པའི་སྒྱུ་ལུས་དེ་རེད་མ་གཏོགས། ཨ་ནི་ད་ཟུང་འཇུག་ཐོབ་ཟིན་རྗེས་ནས་དེ་ནས་ལམ་ལ་དེ་ནས་ཕར་ཕྱིན་ཐེག་པ་ནང་བཞིན་དེ་ནས་སྦྱིན་སོགས་ལ་བསླབ་དགོས་མ་རེད། ཟོས་དུས་ག་ལ་གལ་མང་པོ་བསླབ་དགོས་མ་རེད། ཆེད་དུ་གཉེར་ནས། དེ་བྱེད་དུས་བསོད་ནམས་ཀྱི་ཚོགས་མི་འདྲ་བ་དགུ་ཡི་སྒོ་ནས་བཞག་ཟེར་ན་ཞེ་དྲག་གོ་རྒྱུ་ཆེན་པོ་ཅིག་ཨེ་ཡོད་མེད་མི་ཤེས་ར། འོ་དེ་བྱེད་དུས་དེ་ཡང་དེ་འདྲའི་ཅིག་རེད། འོ་དེ་ལྟར་ད་རྗེ་ཡབ་སྲས་ཀྱི་གསུང་ཁ་གསལ་པོ་མེད་ས་དེ་ཚོ་ལ་ཨ་ནི་རྗེས་འཇུག་མཁས་གྲུབ་སོགས་ཀྱིས་དེ་ནས་དེ་འདྲ་དེ་ད་བཤད་ཚུལ་མི་མཐུན་པ་ཡོང་བསྡད་ཀྱི་འདུག་འོ་དེ་ཡིན་གཅིག་མིན་གཉིས་ད་སྐོར་དགུ་དེ་ནས་ཡང་གཅིག་རྣམ་གཞག་དེ་ག་རང་ཅིག་ཇི་མ་ཇི་བཞིན་ནི་ཁས་ལེན་དགོས་ཡ་ཟེར་ཅིག་ཡོད་མ་རེད་བ། འོ་དེ་རེད། ད་སྔགས་ཀྱི་ཐུན་མོང་མ་ཡིན་པ་བྱས་ན། ཕྱོགས་གཞན་ལྟར་ན་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱི་ཐ་སྙད་བྱས་ནའང་འགྲིག་རེད། མ་བྱས་ནའང་འགྲིག་རེད་གསུངས་འདུག་མཁས་གྲུབ་རིན་པོ་ཆེ་གིས། འོ་དེ་གསུངས་རེད་བ། འོ་དེ་ཅི་རེད། ད་དེ་ནང་བཞིན་ཅི་ར། སྔགས་བླ་མེད་ཀྱི་སྐབས་འདིར་ས་ཡི་རྣམ་གཞག་འདི་རྣམས་ནི། ཡུལ་ཅན་ལྷན་སྐྱེས་ཀྱི་བདེ་བ་ཆེན་པོས་ཡུལ་སྟོང་པ་ཉིད་རྟོགས་པའི་སྟེང་ནས་འཇོག་པ་ཡིན་ཏེ་ཟེར་བ་ད་དེ་རེད། དེ་ཀུན་དགའ་བའི་བྱེ་བྲག་གིས། ས་རྣམས་ཀུན་ནས་བརྟགས་པའོ་ཟེར་ནས་གསུངས་བསྡད་ཡ་དེ་རེད་བ། ང་རང་ཚོ་ཆར་རྣམ་པར་ཕྱེ་བ་ན་ས་ཞེས་བྱ་བའི་མིང་ཐོབ་སྟེ། ཟེར་ཡ་ཅིག་ཡོད་བ། ཕར་ཕྱིན་ལ་བ་ད་དེ་རེད། དེ་ཡིན་ཙང་ད་གཙོ་བོ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་སྟེང་ནས་འཇོག་རྒྱུ་རེད་ཟེར། ས་སོ་སོ་ཟེར་ཡ་དེ། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡུལ་སྟོང་པ་ཉིད་རྟོགས་པའི་ སྟེང་ནས་འཇོག་པ་ཡིན་ཏེ། གཙོ་བོ་ད་ལམ་དངོས་གཞི་དེ་རེད་བ། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི། ལྷན་སྐྱེས་ཀྱི་བདེ་ཆེན་གྱི་བྱེ་བྲག་སོ་སོ་ལ་ས་སོ་སོར་འཇོག་པའོ་ཟེར། ད་གཙོ་བོ་དེ་རེད། དེའི་གཅིག་བྱེད་ལས་དང་དེ་འདྲ་གི་ཆ་ནས་ཡང་བཞག་ཞིང་། དེ་ཀུན་དགའ་བའི་བྱེ་བྲག་ལ། ས་ནི་ཀུན་ནས་བརྟགས་པའོ། ཞེས་གསལ་བར་གསུངས་པའི་ཕྱིར་རོ། དེ་ལྟར་ན། འོ་ལགས་སོ། ད་དེ་ཁོ་ན་ཉིད་རྟོགས་པའི་སྟེང་ནས་ཤིན་ཏུ་ཕྲ་བའི་བློ་དེ་གིས་དེ་ཁོ་ན་ཉིད་བསྒོམས་པའི་སྟེང་ནས་དེ་ནས་འོ་ལགས་སོ་ས་སྦྱོང་དགོས་ཡོད་ན། དེ་ནས་ད་ག་འདྲ་རེད་ཟེར་ན། དེ་ལྟ་ནའང་ཟེར་དེ་ཁོ་ན་ཉིད་རྟོགས་པའི་འཇིག་རྟེན་པའི་སྒོམ་བྱུང་གི་གནས་སྐབས་ལ་ད་སྦྱོར་ལམ་ཟེར་ཏེ། དེ་ཁོ་ན་ཉིད་རྟོགས་པའི་འཇིག་རྟེན་པའི་སྒོམ་བྱུང་། དེ་གནས་སྐབས་ལ་སྦྱོར་ལམ་ཟེར། ད་ང་རང་ཚོ་ལས་དབང་ལྟ་བུ་ད་དེ་ནས་ཡང་སྦྱོར་ལམ་ལ་སྦྱར་ཡོད་རེད་བ། དེ་ཁོ་ན་ཉིད་མངོན་སུམ་དུ་གསར་དུ་རྟོགས་པ་ལ་མཐོང་ལམ་ཟེར། འོ་ད་དེ་འདྲ་རེད། ད་ཡང་དེ་ཚོ་ལ། འོ་ལགས་སོ། བློ་རགས་པས་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་། བློ་རགས་པས་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ལྷག་མཐོང་ག་དུས་ཐོབ་ཀྱི་རེད་བ། དེ་ཚོ་ཅིག་དཔྱོད་པ་བྱས་ན་ཡང་ཏོག་ཙམ་ག་འདྲ་ཡིན་ན། མཉམ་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 ཡིན་ན་མིན་ན། འོ་དེ་ཚོ་ཡང་ཅིག་དཔྱད་པ་བྱེད་རྒྱུ་འདུག་བ། འོ་དེ་རེད། དེ་ཁོ་ན་ཉིད་མངོན་སུམ་དུ་གསར་དུ་རྟོགས་པ་ལ་མཐོང་ལམ་གྱི་ད་དེ་དོན་གྱི་འོད་གསལ་དེ་ག་ཡིན་པ། རྟོགས་ཟིན་དེ་གོམས་པར་བྱེད་པ་ལ་སྒོམ་ལམ་དུ་འཇོག་པ་སོགས་ནི་རྒྱུད་སྡེ་འོག་མ་དང་ཐེག་པ་གཞན་དང་ཡང་འདྲའོ། ད་དེ་གཅིག་པ་རེད། འོ་དེ་བྱས། རྒྱུད་སྡེ་འོག་མ་ལ་ཡང་ལམ་སེམས་མེད་ཀྱི་སྟེང་ནས་བཞག་དགོས་རེད། སྦྱོར་མཐོང་སྒོམ་གསུམ་དེ་ག་རེད། དེ་ཡང་ལམ་གྱི་གཙོ་བོའི་དབང་དུ་བྱས་པ་ཡིན་གྱི། ལམ་དེ་དག་གིས་བསྡུས་པ་ལ་དེ་ཁོ་ན་ཉིད་རྟོགས་པའི་ངེས་པ་མེད། འོ་དེ། སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ་ཡིན་ན་དེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པས་ཁྱབ་པ་ཡོད་མ་རེད་བ། ད་དེ། སྔགས་ལ་ལམ་དེ་ལ་གཟུགས་སྐུ་གི་ལམ་དེ། རླུང་དེ་ཡང་བཞག་དགོས་རེད། འོ་འཇོག་པ་སོགས་ནི་རྒྱུད་སྡེ་འོག་མ་དང་ཐེག་པ་གཞན་དང་འདྲའོ། དེ་ཡང་ལམ་གྱི་གཙོ་བོའི་དབང་དུ་བྱས་བསྡུས་པ་ངེས་པ་མེད་དོ། མཁས་གྲུབ་ཀྱིས། འོ་རེད། ད་དེ་ནི་ཕལ་ཆེར་ད་རྫོགས་འགྲོ་ཡིན་ས་རེད། ད་འདི་ད་ལྟ་འདི་ནང་ལ་ད་གསང་བ་འདུས་པ་དེ་མ་གཏོགས་བཤད་ཡོད་མ་རེད། གསང་ལམ་འདི་ནང་ལ། ད་དཔལ་ལྡན་ཆོས་རྗེ་དང་དེ་ཚོ་ནང་ལ་གཞན་དག་དེ་ཚོ་ཏིག་ཏིག་བཤད་འདུག་བ། འོ་དེ་བཞིན་འདི་ནང་གསང་བ་འདུས་པ་མ་གཏོགས་མ་བཤད་པ་དེ་ག་རེ་ཡིན་ཟེར་ན། ཨ་ནི་མཁས་གྲུབ་རྗེ་ཡི་གཞུང་ལས། དེ་ཡང་གསང་འདུས་ལ་སྔོན་དུ་གོ་བ་ཆགས་ན་ཁ་སང་དང་པོ་ཀློག་ཡ་དེ་རེད་བ། གཞན་རྣམས་ལ་གོ་བ་འབད་མེད་དུ་ཆགས། དེ་ལས་ལྡོག་ན་དེ་ཙམ་དུ་ཕན་ཆུང་བ་ཡོད་པས་སྔོན་ལ་འདུས་པ་ལ་ཁྲིད་པ་ཡིན་ཞེས་གསུངས་པས། འདིར་ནི་དཔལ་གསང་བ་འདུས་པའི་ལུགས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ཞིང་། སྒྲོན་གསལ་ལས། འདི་ནི་སྒྲུབ་པའི་ཡན་ལག་མཆོག །རྒྱུད་ཀུན་གྱི་ནི་དོན་བསྡུས་པའོ་ཞེས། འོ་དེ་བྱས། དེ་ལྟར་ད་འདི་གསང་བ་འདུས་པ་གཞིར་བཞག་བྱས་ནས་གསུངས་བཞག་ཡིན་གསུངས་པས། ད་སྒྲོན་གསལ་ལས། འདི་ནི་སྒྲུབ་པའི་ཡན་ལག་མཆོག །རྒྱུད་ཀུན་གྱི་ནི་དོན་བསྡུས་པའོ་ཞེས་བསྐྱེད་རིམ། འོ་ལགས་སོ། དང་པོར་བྱས་ཏེ་རེད། ད་རྒྱུད་དོན་བསྡུས་པའི་དབང་གིས་ཁ་སང་དྲང་ངེས་ཅིག་ཡོད། རྒྱུད་དོན་བསྡུས་པའི་དབང་གིས་དྲང་ངེས་དེ་ལ་ག་རེ་ཟེར་ན། འོ་ལགས་སོ། དེ་ནས་བསྐྱེད་རིམ་རིམ་པ་གཅིག་བྱས། ཨ་ནི་རྫོགས་རིམ་ལུས་དབེན་ངག་དབེན་གཉིས་དེ་སེམས་དབེན་དུ་བསྡུས། སེམས་དབེན་དུ་བསྡུས་ནས་སེམས་མེད་ཀྱི་རིམ་པ། སྒྱུ་ལུས་ཀྱི་རིམ་པ། དོན་གྱི་འོད་གསལ་གྱི་རིམ་པ། ཨ་ནི་ཟུང་འཇུག་གི་རིམ་པ། འོ་འདུག་སེ་བྱས་ནས། རྫོགས་རིམ་རིམ་པ་བཞི། བསྐྱེད་རིམ་རིམ་པ་གཅིག་བྱས་ཏེ་ད་བསྐྱེད་རྫོགས་བསྡོམས་པའི་རིམ་པ་ལྔ་བགྲང་ཡ་དེ། ད་རྒྱུད་ཀྱི་དོན། བླ་མེད་ཀྱི་རྒྱུད་ཀྱི་དོན་ཚུར་བསྡུས་ན་དེ་ལྔ་ཡི་ནང་འདུས་འགྲོ་རེད་བ། འོ་དེ་ཡིན་པ་རེད། དེ་ཡིན་ཙང་ནི། བསྐྱེད་རིམ་རིམ་པ་དང་པོ་བྱས་ཏེ་བསྐྱེད་རིམ། དེ་ནི་སེམས་མེད་ཟེར་ན་དེ་རེད་བ། ད་སེམས་མེད་རེད་བ། སེམས་མེད་ཀྱི་རིམ་པ། སྒྱུ་ལུས་འོད་གསལ་ཟུང་འཇུག་སྟེ། འདུས་པས་ལམ་རིམ་པ་ལྔ་པོ་འདིར་རྒྱུད་སྡེ་ཐམས་ཅད་ཀྱི་དོན་བསྡུས་པར་གསུངས་སོ། དེ་ལྟར་ད་གསང་བ་འདུས་པ་དེ་རེད་བ། རྒྱུད་སྡེ་ཀུན་གྱི་རྩ་བ་ཡིན། རྒྱུད་སྡེ་ཀུན་གྱི་རྩ་བ། རྒྱུད་སྡེ་བཞི་པོ་ཀུན་གྱི་རྩ་བ་དེ་གསང་བ་འདུས་པ་ཡིན་ཟེར། དཔེར་ན་ག་རེ་ཟེར་ན་ཤིང་སྡོང་འདྲ་མ་སོགས་དཔེ་ཆ་བཞག་ན། དེ་རྩ་བའི་སྡོང་པོ་འདྲ་བོ་དེ་གསང་བ་འདུས་པ་ཡིན་ཟེར། ཨ་ནི་རྒྱུད་སྡེ་གཞན་གྱི་འཇིགས་བྱེད་ཟེར་ཡ། བདེ་མཆོག་ཟེར་ཡ་འདྲ་བོ། གཤེད་དམར་ཟེར་ཡ་འདྲ་བོ་དང་། དུས་འཁོར་དང་། འོ་ད་དེ་ཐམས་ཅད་དེ་ནི་དཔེ་འོ་ལགས་སོ་ཡན་ལག་གི་བཟོ་འདྲ་བོ་ཞིག་འོ་དེ་འདྲ་ཅིག་གསུངས་པ་རེད་ད། སྤྱིར་བཏང་ད་གསང་བ་འདུས་པ་ལས་ཚུར་འཕྲོས་བསྡད་པ་ཅིག་ཡིན་པ་རེད་བ། འོ་དེ་བྱེད་དུས། ད་དེ་ཡིན་དུས་རྒྱུད་སྡེ་བཞི་པོ་ཀུན་གྱི་དེ་ནས་རྒྱུད་སྡེ་འོག་མ་དང་བཅས་པ་ཐམས་ཅད་ཀྱི་གནད་འགག་གང་ག་དེ་ནི་གསང་བ་འདུས་པ་ནང་འདུས་བསྡད་ཡོད་རེད། འོ་དེ་ཡིན་པ་རེད། ད་དེ། ད་འདུས་སྟངས་དེ་ག་རེ་ཟེར་ན། ཨ་ནི་གསང་འདུས་ཀྱི་ལམ་དེ་ཇི་མ་ཇི་བཞིན་མི་འདྲ་མཁན་དུས་འཁོར་ལྟ་བུ་ཡིན་ན་ཡང་ཅིག་ལམ་རྦད་དེ་ཁོ་རང་མི་འདྲ་བ་ཅིག་བཤད་འདུག་བ། འོ་རྩ་རླུང་ཐིག་ལེ་ཆགས་སྟངས་མི་འདྲ་བ་བཤད་ཀྱི་རེད། ལམ་མི་འདྲ་བ་བཤད་ཀྱི་རེད། དེ་ག་ནང་བཞིན་གསང་བ་འདུས་པ་ལ་ད་ལྟ་གཏུམ་མོ་ཟེར་མཁན་དེ་ཡོད་མི་འདུག་བ། ག་ཟེར་ན་སེམས་དབེན་འདྲེན་བྱེད་ཀྱི་ཐབས་ལ་མ་རྒྱུད་དེ་ཚོ་ལ་གཏུམ་མོ་བཤད་ཀྱི་རེད་བ། གཏུམ་མོ་མེ། འོ་དེ་འདི་གསང་བ་འདུས་པ་ལ་བཤད་ཡོད་མ་རེད། འོ་དེ་ཡིན་ཙང་ད་ཡང་གསང་བ་འདུས་པ་དང་མི་འདྲ་བའི་བླ་མེད་གཞན་གྱི་རྫོགས་རིམ་མང་པོ་ཡོད་རེད་བ། འོ་དེ་ཚོ་ག་འདྲས་བྱེད་དགོས་རེད་ཟེར་ན། ཨ་ནི་དེ་ཐམས་ཅད་ཁ་ཤས་གསང་བ་འདུས་པའི་རྫོགས་རིམ་རིམ་པ་ལྔ་ཡི་ནང་ནས་ཁ་ཤས་ངོ་བོའི་སྒོ་ནས་བསྡུས། འོ་ད་བསྐྱེད་རྫོགས་སྡོམ་པའི་རིམ་པ་ལྔ་འདུག་བ། འོ་དེ་ནང་ལ་ཨ་ནི་ཐམས་ཅད་ཁ་ཤས་ངོ་བོའི་སྒོ་ནས་བསྡུས། ཁ་ཤས་བྱེད་ལས་ཀྱི་སྒོ་ནས་བསྡུས། ཁ་ཤས་དོན་ཐོབ་ཀྱི་སྒོ་ནས་བསྡུས། ད་འདི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དོན་ཐོབ་ཀྱི་སྒོ་ནས་བསྡུས་པའི་ཚད། ངོ་བོའི་སྒོ་ནས་བསྡུས་པའི་ཚད། འོ་དེ་ནས་བྱེད་ལས་ཀྱི་སྒོ་ནས་བསྡུས་པའི་ཚད་དེ་ཚོ་བཞག་འོང་དུས་ཏོག་ཙམ་ཁག་པོ་འདུག་སོ་སོ་སོ། འོ་ད་དེ་དེ་རེད། ད་དེ་ཡིན་དུས། རྒྱུད་སྡེ་ཀུན་གྱི་དོན་བསྡུས་པ་གསུངས་སོ། འདི་ཚོ་ནི་ད་རྒྱུད་སྡེ་འོག་མ་གསུམ་དེ་ད་བྱེད་ལས་ཀྱི་སྒོ་ནས་བསྡུས་མ་གཏོགས་ངོ་བོའི་སྒོ་ནས་བསྡུས་མ་རེད། ག་ཟེར་ན་ངོ་བོའི་སྒོ་ནས་བསྡུས་པ་ཡིན་ན་ད་ཕལ་ཆེར་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ད་ཕྱོགས་ཕྱོགས་གསང་བ་འདུས་པའི་ལམ་དང་འདྲ་བོ་འདྲ་བོ་ཅིག་ཤིན་ཏུ་ཕྲ་བའི་བློ་མངོན་དུ་བྱས་ནས་དེའི་སྟེང་ནས་ཡོང་དགོས་ཡ་ཅིག་སྒྲོམ་གཞི་འདྲ་བོ་དེའི་སྟེང་ནས་འགྲོ་དགོས་མཁན་ཅིག་ཡིན་དགོས་ཡ་རེད། ད་ངོ་བོའི་ཆ་ནས་བསྡུས་ན། ཁོ་ཅིག་རླུང་བསྡུ་བའི་ཐབས་མི་འདྲ་བ་གསུངས་བཞག་པ་མ་གཏོགས་རླུང་བསྡུས་ནས་ཨ་ནི་ལྷན་ཅིག་ཆགས་ནས་དེའི་སྟེང་ནས་སྟོང་ཉིད་སྒོམ་ཚུལ་དེ་གཅིག་པ་གསུངས་བཞག་པ་འདྲ་བོ་ཅིག་དེ་ལྟར་རྒྱུད་སྡེ་འོག་མ་ནས་དེ་ནས་ཤིན་ཏུ་ཕྲ་བའི་རླུང་དང་སེམས་ལམ་དུ་བྱེད་ཚུལ་དེ་མངོན་དུ་བྱེད་པའི་ཐབས་གསུངས་ཡོད་མ་རེད་བ། དེ་ཡིན་ཙང་རྒྱུད་སྡེ་འོག་མའི་ལམ་དེ་ཚོ་གསང་བ་འདུས་པའི་ལམ་གྱི་ནང་ལ་བྱེད་ལས་ཀྱི་སྒོ་ནས་བསྡུས། རྒྱུད་སྡེ་འོག་མ་གསུམ་གྱི་ལམ་ཐམས་ཅད་འདུས་པའི་ལམ་རིམ་པ་ལྔ་པོ་འདིར་བྱེད་ལས་ཀྱི་སྒོ་ནས་བསྡུས་ལ་ཟེར་བ་རེད། ད་དུས་འཁོར་གྱི་སྦྱོར་བ་ཡན་ལག་དྲུག་དོན་ཐོབ་ཀྱི་སྒོ་ནས་བསྡུས། དོན་ཐོབ་པ་ཡིན། ངོ་བོའི་སྒོ་ནས་མ་བསྡུས། དེ་ལྟར་རྒྱུད་སྡེ་འོག་མ་དེ་བྱེད་ལས་ཀྱི་སྒོ་ནས་བསྡུས་ཀྱང་ངོ་བོའི་སྒོ་ནས་མ་བསྡུས། དུས་འཁོར་གྱི་སྦྱོར་བ་ཡན་ལག་དྲུག་དེ་དོན་ཐོབ་ཀྱི་སྒོ་ནས་བསྡུས་ཀྱང་ངོ་བོའི་སྒོ་ནས་མ་བསྡུས། རྫོགས་རིམ་དང་རྩ་རླུང་ཐིག་ལེ་རྣམ་གཞག་རྦད་དེ་ཁ་ཁ་རེད་འགྲོ་འདུག་ད་བླ་མེད་གཞན་ཐམས་ཅད་ད་ངོ་བོའི་སྒོ་ནས་བསྡུས་ཟེར་བ་རེད། རྡོ་རྗེ་འཇིགས་བྱེད་དང་། ལགས་སོ། དེ་ནས་ག་རེ་འཁོར་ལོ་བདེ་མཆོག་གི་སྐོར། ཀྱེ་རྡོར་གྱི་སྐོར་དེ་ཚོ་ད་དེ་ཐམས་ཅད་དེ་ནི་གསང་བ་འདུས་པ་ལ་ངོ་བོའི་སྒོ་ནས་བསྡུས། ད་ངོ་བོའི་སྒོ་ནས་བསྡུས་ན་ནི་ངོ་བོ་ཇི་མ་ཇི་བཞིན་གཅིག་པ་ཡིན་དགོས་རེད་པས་ཟེར་དེ་དགོས་མ་རེད་ཟེར་བ་དང་། དཔེར་ན་ལུས་དབེན། གསང་བ་འདུས་པ་ནས་བཤད་པའི་ལུས་དབེན་དང་ངག་དབེན་གཉིས་མེད་མ་སོང་བ་བྱས། དེའི་ཚབ་དེ་ལ་ཨ་ནི་འོ་ལགས་སོ་གཏུམ་མོ། གཏུམ་མོ་ལ་བརྟེན་ནས་སེམས་དབེན་འདྲེན་ཡ་དེ་འདྲས་གསུངས་ཡོད་རེད། མ་རྒྱུད་ཀྱི་གཞུང་དེ་ཚོ་ལ། དེ་བྱེད་དུས་གཏུམ་མོ་དང་ཨ་ནི་ངག་དབེན་རྡོ་རྗེ་སྡིག་པ་གཉིས་བྱེད་ལས་གཅིག་པ་གཅིག་པ་འདྲ་བོ་ཅིག་སྐབས་གཅིག་ལ་གཏུམ་མོ་བསྒོམས་ན་ཡང་སེམས་དབེན་འདྲེན་ཡ་དགའ་བཞི་འདྲེན་དེའི་ལམ་ནས་འགྲོ་ཡ་གཅིག་ཡོད་རེད། ག་ཅི་གཏུམ་མོ་བསྒོམས་པ་ལ་བརྟེན་ནས་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་ནས་སྙིང་གའི་རྩ་མདུད་རྫོགས་པར་གྲོལ་ཡ་གཅིག་ཡོད་རེད། ངག་དབེན་རྡོ་རྗེ་སྡིག་པ་བསྒོམས་པ་ལ་བརྟེན་ནས་སྙིང་གའི་རྩ་མདུད་རྫོགས་པར་གྲོལ་བའི་ཐབས་གཅིག་ཡོད་རེད། དེ་ག་ནང་བཞིན་ཡང་སྙིང་ག་ལ་སྡུད་རིམ་ཁྱད་པར་ཅན་དེ་འདྲས་བསྒོམས་ནས་སྙིང་གའི་རྩ་མདུད་གྲོལ་ཡག་གི་ཐབས་དེ་འདྲས་ཡོད་ས་རེད། ད་སྤྱིར་བཏང་དེ་རྫོགས་རིམ་དང་སོ་སྐྱེའི་རྫོགས་རིམ་དེ་ཚོ་མཐའ་ཡས་པ་ཅིག་ཡིན་ས་རེད། ད་རྒྱུད་སྡེ་དེ་ཚོ་ནང་ལ། འོ་དེ་ཐམས་ཅད་ད་བླ་མེད་གཞན་གྱི་དེ་ནི་རྫོགས་རིམ་ཐམས་ཅད་ད་འདི་ནང་ལ་ངོ་བོའི་སྒོ་ནས་བསྡུས་ཟེར་འདུག་བ། འོ་ངོ་བོའི་སྒོ་ནས་བསྡུས་ཟེར་ད་ཇི་མ་ཇི་བཞིན་མི་འདྲ་ན་ཡང་ཕྱོགས་ཕྱོགས་ད་གསང་བ་འདུས་པ་དང་འདྲ་བོ་འདྲ་བོ་ཅིག་འོ་དེ་འདྲས་ཅིག་གསུངས་ཡོད། ད་བླ་མེད་གཞན་གྱི་བསྐྱེད་རིམ་ནང་ད་བསྐྱེད་རིམ་དེ་ཚོ་ཡང་གསང་བ་འདུས་པའི་བསྐྱེད་རིམ་ནང་བསྡུ་དགོས་རེད་བ། དེ་ཡིན་ཙང་འོ་ལགས་སོ། དེ་ལ་བླ་མེད་གཞན་གྱི་བསྐྱེད་རིམ་རྣམས་འདི་ཡི་བསྐྱེད་རིམ་དང་ཇི་ཞིག་མི་འདྲ་ཡང་། ད་ཇི་མ་ཇི་བཞིན་འདྲ་དགོས་མ་རེད་བ། མི་འདྲ་ཡང་། རྫོགས་རིམ་རྫོགས་པར་སྐྱེ་བའི་དགེ་རྩ་སྨིན་བྱེད་དུ་འགྲོ་བ་ཤེས་ན་དོན་འདྲའོ་ཟེར། དེ་ལྟར་དུས་འཁོར་གྱི་བསྐྱེད་རིམ་དེ་ཚོ་ཡང་གསང་བ་འདུས་པའི་བསྐྱེད་རིམ་ནང་ལ་དོན་ཐོབ་ཀྱི་སྒོ་ནས་བསྡུས་ཟེར། ག་རེ་ཟེར་ན། དུས་འཁོར་གྱི་རྫོགས་རིམ་དེ་བསྐྱེད་རིམ་དེ་ཡང་རྫོགས་རིམ་རྫོགས་པར་སྐྱེ་བའི་དགེ་རྩ་སྨིན་བྱེད་རེད་དོ། གྲ་སྒྲིག་འདྲ་བོ་རེད་དོ་རེད་བ། འོ་དེ་ཡིན་དུས་གང་ལ་དེ་གསང་བ་འདུས་པ་དང་འདྲ་བོ་ཡིན་པ་རེད་བ། སྨིན་བྱེད་དུ་འགྲོ་བ་ཤེས་ན་དོན་འདྲའོ། འདིར་བཤད་པའི་སེམས་དབེན། སྒྱུ་ལུས། འོད་གསལ། ཟུང་འཇུག་རྣམས་ནི་དེ་དག་གི་ཐ་སྙད་དངོས་སུ་བཤད་མ་བཤད་གང་ཡིན་ཀྱང་རུང་། བླ་མེད་གཞན་གྱི་རྫོགས་རིམ་ལའང་སྦྱོར་ཤེས་དགོས་ཟེར་བ་ལྟར་དེ་རེད། ད་མདོར་བསྡུ་ན་གསང་བ་འདུས་པ་དེ་རྒྱུད་ཀྱི་རྒྱལ་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་སྒྱུ་ལུས་བཅས་རིམ་པ་ཐ་མ་གསུམ་གྱི་འདུག་བ། སྒྱུ་ལུས་འོད་གསལ་ཟུང་འཇུག་གསུམ་དེ་ད་བླ་མེད་གཞན་གང་འདྲ་བྱས་ན་ད་འདི་གསུམ་ཁེལ་འགྲོ་རྒྱུ་རེད་ད། འོ་ད་དེ་རེད། འདི་སྣོན་པ་རྒྱག་ཡ་རེད་ད། འཁོར་ལོ་སྡོམ་པ་ཡིན་ན་འདྲ། ཀྱེ་རྡོར་ཡིན་ན་འདྲ། རྡོ་རྗེ་འཇིགས་བྱེད་ཡིན་ན་འདྲ། འོ་ད་རྫོགས་རིམ་གོང་མ་གསུམ་དེ་ད་གསང་བ་འདུས་པའི་གཞུང་ནས་བཤད་བྱས་པ་དེ་ཕར་ཁེལ་འགྲོ་ཡ་རེད། དེ་ག་རང་། མིང་དེ་ཏོག་ཙམ་མི་འདྲ་བ་ཡོད་རེད། འཇིགས་བྱེད་ཡིན་ན་དབྱིབས་ཀྱི་རྣལ་འབྱོར་ཟེར་ཡ་འདྲ་བོ་དེ་འདྲ་གསུངས་འདུག་ཡང་ཁ་ཤས་ལ་བདག་བྱིན་རླབས་ཟེར་བ་དེ་རེད་མ་གཏོགས་ཅིག་གིས་ད་དེ་ཁེལ་འགྲོ་རྒྱུ་རེད། ད་སེམས་དབེན་མན་ཆད་དེ་མི་འདྲ་བ་ཡོད་རེད་ད། འོ་ད་ཅིག་སྙིང་གའི་རྩ་མདུད་བཀྲོལ་ནས་དེ་ནས་དོན་དག་སྒྱུ་ལུས་ཀྱི་སྒྲུབ་གཞི་དེ་ལ་ད་མི་འདྲ་བ་ཏོག་ཙམ་ཡོང་གི་འདུག་བ། འོ་དེ་རེད་མ་གཏོགས་དེ་ཕར་ཁེལ་འགྲོ་རྒྱུ་རེད། དེ་ཡིན་ཙང་བླ་མེད་གཞན་གྱི་རྫོགས་རིམ་ནང་ལ་སྦྱོར་ཤེས་དགོས་ཟེར་ཕར་ཁེལ་གྱི་རེད་བ། འོ་གཞན་དུ་བཤད་པའི། བྱས་ཙང་ད་རྫོགས་རིམ་གོང་མ་གསུམ་དེ་བླ་མེད་གཞན་གང་ག་ལ་ཕར་རྒྱག་རྒྱུ་དགོས་རེད་ཟེར། ཡང་བླ་མེད་གཞན་རྣམས་ལ། ལགས་སོ། སོ་སྐྱེའི་རྫོགས་རིམ་དེ་ཚོ་ཡང་ ཁ་ཤས་ཡོད་རེད། དེ་ཚོ་ཚུར་གསང་བ་འདུས་པའི་ལམ་ལ་དོད་ཐུབ་ཚུལ་ཞུ་དགོས་རེད། གཞན་དུ་བཤད་པའི་གཏུམ་མོ་དང་ཐིག་ལེའི་རྣལ་འབྱོར་སོགས་ནི་འདིར་བཤད་པ་ལྟར་གྱི་ངག་དབེན་དུ་འདུས་ལ་ཟེར་བ་དེ། གཏུམ་མོའི་རྣལ་འབྱོར་དེ་གའི་ངག་དབེན་རྡོ་རྗེ་བཟླས་པ་དང་གཅིག་པ་རེད། སྙིང་གའི་རྩ་མདུད་གྲོལ་བའི་ཐབས་ལ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ངག་དབེན་ནང་ལ་འདུས་གསུངས་འདུག་ད་འདི་ཚོ་བརྟག་དཔྱད་གཏོང་བསྡད་ན་བྱས་ཙང་དུས་འཁོར་གྱི་དེ་ནི་ལགས་སོ་སོར་སྡུད་དང་བསམ་གཏན། ཨ་ནི། བྱས་བྱས་ཨ་ནི། སྲོག་རྩོལ་གྱི་ཡོད་ར། དུས་འཁོར་གྱི་སྲོག་རྩོལ་དེ་ལ་རྡོ་རྗེ་བཟླས་པ་ཡོད་རེད། ཨོ་དེ་ཚོ་རྡོ་རྗེ་བཟླས་པ་དངོས་སུ་ཡོད་མཁན་དེ་ཚོ་ཡང་དོད་ཐུབ་ཀྱི་སྒོ་ནས་འདུས་ལ་ངོ་བོའི་སྒོ་ནས་མི་འདུས་བྱས། དེ་ནས་མ་རྒྱུད་གཞན་ནས་བཤད་པའི་དེ་ནས་མདོ་སྡེ་དང་ཆོས་ནས་ངོ་བོ་དང་། སྒོམ་ཚུལ་དང་བྱེད་ལས་དང་དམིགས་པ་གང་ཡང་མི་འདྲ་མཁན་གྱི་གཏུམ་མོ་དེ་ཚོ་ཡང་མདོ་སྡེ་གི་སྒོ་ནས་ངོ་བོའི་མདོ་སྡེའི་ནང་ལ་ངོ་བོའི་སྒོ་ནས་འདུས་ཟེར་དགོས་ཡ་དེ་ག་འདྲ་ཡིན་ན། འོ་དེ་ཚོ་ཡང་མ་ཏིག་ཙི་ཁ་ལི་ཁ་པོ་འདྲ་འདུག་བ། འོ་དེ་ཚོ། འོ་དེ་རེད་ད། དེ་ནས་དེ་འདྲས་བྱས་ན་ཡང་དུས་འཁོར་གྱི་དེ་ཚོ་ཡང་དེ་ནས་དོད་ཐུབ་ཙམ་མ་ཡིན་པ་ངོ་བོའི་སྒོ་ནས་འདུས་པའང་ཡོད་བྱུང་མཁན་བཟོ་འདྲ། འོ་དེ་འདྲས་རེད་ར་ད། དེས་ན་ཟེར། འདིར་བཤད་པ་ལྟར་གྱི་ངག་དབེན་དུ་འདུས་ལ། སྙིང་གར་གནད་དུ་བསྣུན་པའི། འོ་རེད། གཞན་དུ་ཆུ་དག་རྣལ་འབྱོར་སོགས་འདིར་བཤད་པ་ལྟར་གྱི་ངག་དབེན་དུ་འདུས་ལ། སྙིང་གར་གནད་དུ་བསྣུན་པའི་སྔོན་དུ་ལུས་ཀྱི་གནས་གཞན་དུ་ད་དེ་རེད། སྙིང་ག་ལ་རླུང་བསྡུས་པའི་སྔོན་དུ་ལུས་ཀྱི་གནས་ད་གསང་བ་འདུས་པ་ལ་བསྡུས་ཏེ་མ་གནས་རླུང་བསྡུས་པ་རེད་བ། འོ་དེ་ནས། དེ་ནས་འཇིགས་བྱེད་ལ་སྙིང་ག་ལྟེ་བ་ལ་དང་པོ་རླུང་བསྡུས་པ་རེད་བ། སྙིང་ག་ལ་རླུང་བསྡུས་པའི་སྔོན་འགྲོ་དེ་ལྟེ་བ་ལ་བསྡུས་རེད། དེ་ཡིན་ཙང་སྙིང་ག་བསྡུས་པའི་སྔོན་དུ་ལུས་ཀྱི་གནས་གཞན་དུ་ལ་སོགས་གནད་དུ་བསྣུན་པར་གསུངས་པ་རྣམས་ནི་འདིའི་ལུས་དབེན་དུ་བསྡུའོ་ཟེར་ཏེ་འཇིགས་བྱེད་ལ་ཆ་བཞག་ན་ལྟེ་བའི་རྣལ་འབྱོར་ཅིག་ཡོད་རེད་བ། ལྟེ་བའི་འདོད་ལྷ་ཡང་ཡང་བསྒོམ་པའི་རྣལ་འབྱོར་དེ་ད་ལུས་དབེན་གྱི་ཚུལ་དེ་རེད་དོ། ལུས་དབེན་དུ་ལ་སོགས་འདུས་སོ། ད་དེ་རེད། ད་དེ་ཡན་ཆད་ཀྱི་ད་དོན་དག་དེ་ཚང་ཚར་སོང་། ད་རྫོགས་རེད། དེས་ན་དཔལ་གསང་བ་འདུས་པ་ལ་གོ་བ་ལེགས་པར་ཆགས་ནས་བླ་མེད་ཀྱི་རྒྱུད་གཞན་གྱི་ལམ་རྣམས་ཚུར་འདུས་ཚུལ་ཤེས་ན་རྒྱུད་དོན་ལ་མི་འཇིགས་པའི་སྤོབས་པ་མཆོག་ཐོབ་པ་ཡིན་ཏེ། འཇམ་མགོན་བླ་མས་གང་ཞིག་རྟོགས་ན་མཐའ་དག་གསུང་རབ་ལ། མི་འཇིགས་སྤོབས་པ་མཆོག་ལྡན་འདུས་པའི་ལམ། ཞེས་གསུངས་པའི་ཕྱིར། འདི་མིན་པ་གསུང་རབ་ཀུན་གྱི་ཡང་རྩེ་རྡོ་རྗེ་གདན། གང་གི་མཚན་སྙན་ཙམ་ཡང་གོ་སྐལ་དུ། ནམ་ཡང་རྒྱ་སྐད་ངག་ལ་སོགས་ཟབ་ལས་ཆེས་ཟབ་ནོར། སྔོན་བསགས་བསོད་ནམས་བྱེ་བའི་ཟོང་གིས་ཁུག་ད་ང་རང་ཚོ་ད་ལྟ་ཚོང་པ་འདྲ་མ་སོང་། ཚོང་མཁས་པོ་ཡག་པོ་ཅིག་ཨ་ནི་རག་ཡོད་རེད་ཟེར། རྡོ་རྗེ་ཐེག་པའི་ཆོས་ཚུལ་ཟབ་མོ་གི་ད་ཅིག་ལ་སོགས་ཅ་ལག་ཅིག་རག་ཡོད་རེད་བ། འདི་དེ་ནས་ཚུར་ཁུག་པ་དེ་རིན་པ་ཕར་སྤྲད་རྒྱུ་འདྲ་དེ་ང་རང་ཚོ་སྐྱེ་བ་སྔོན་མ་གི་ཚོང་ཟོག་འདྲ་དེ་སྒྲུབ་བཞག་རྒྱུ་རེད། འོ་དེ་ཡིན་ཙང་སྔོན་བསགས་བསོད་ནམས་བྱེ་བའི་ཟོང་གིས་ཁུག་ཟེར། ཟོང་ཟེར་ནས་ཚོང་ཟོག་ཅ་ལག་དེ་རེད་བ། འོ་དེ་གི་དེ་ནི་སྟོབས་ཀྱིས་དེ་ད་ལྟ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ལ་མཇལ་ཡ་དེ། དེ་ནས་ད་ལྟ་ང་རང་ཚོ་ལ་ཚོང་གི་ད་མ་རྩ་འདྲ་བྱུང་བསྡད་ཡོད་རེད། ཨོ་དེ་རེད། དེ་ངོ་ཤེས་པ་བྱེད་དགོས་རེད་ཟེར། སྐྱེས་སྦྱངས་མེད་པའི་བློ་གྲོས་འདབ་ཀྱི་ཁ། འཇམ་མགོན་ལེགས་བཤད་ཉི་ཟེར་གྱིས་བྲན་པའི། ཅི་དགར་བཞད་པའི་གནད་དོན་སྦྲང་རྩིའི་བཅུད། སྐལ་བཟང་བུང་བའི་དགའ་སྟོན་དེང་འདིར་གྲུབ། ད་ཁྱེད་རང་གཞུང་དེ་རྩོམ་པ་པོ་ཁོ་རང་གི་བློ་གྲོས་དེ་པད་མ་འདྲ་ཡིན་ན་ཕར་ཁ་ཟུམ་བསྡད་མཁན་དེ་ཡིན། མ་གཏོགས་བློ་གྲོས་ཀྱི་འདབ་མ་གྲོལ་བསྡད་མཁན་དེ་འདྲ་ཅིག་མིན་ཟེར་འོང་འདུག་བ། བློ་གྲོས་དམན་པ་ཡིན། མེ་ཏོག་ཡིན་ན་ཁ་ཟུམ་ནས་བསྡད་བསྡད་མཁན་དེ་ཡིན་ཟེར། ཡིན་ན་ཡང་ཁོ་ཁ་ཟུམ་ནས་བསྡད་མཁན་ཅིག་རེད། དེ་ཡིན་ན་ཡང་རྗེ་འཇམ་མགོན་བླ་མའི་སྔགས་ཀྱི་ལེགས་བཤད་དེ་ཚོ་ཉི་མ་གི་འོད་ཟེར་དེ་ཚོ་ཁ་ཟུམ་འཇོག་གི་བློ་ཡི་པད་མ་དེ་ལ་ཅིག་ཕོག་འོང་དུས་གང་ལ་ཨ་ནི་ཁོ་ཅིག་ཁ་མ་བྱེད་རང་བྱེད་འདྲ་བོ་ཅིག་རེད་འདུག་ཟེར་བ་རེད་ད། ཁོ་ཅི་དགར་བཞད་འགྲོ་གི་རེད་ད། བཞད་སྙིང་མ་བྲོ་ན་ཡང་ཁ་བྱེད་འགྲོ་གི་འདུག་དེ་ཡིན་ཙང་རྗེ་རིན་པོ་ཆེ་གི་ད་སྔགས་ཀྱི་ལེགས་བཤད་དེ་ཚོ་ང་རང་ཚོ་ཅིག་ཀློག་ན་དངོས་གནས་དྲང་གནས་ད་གཞན་དང་མི་འདྲ་བའི་ད་ལ་སོགས་པའི་བློ་གྲོས་ཀྱི་སྣང་བ་ཆེ་ཆེ་རྒྱས་ཡ་ཅིག་རེད། བློ་གྲོས་ཀྱི་འདབ་མ་ཆེ་ཆེ་རྒྱས་ཐུབ་ཡ་ཅིག་ཨོ་ཅི་དགར་བཞད་པས། ད་དེ་ནས་འདབ་མ་དེ་རྒྱས་ཡོང་དུས། ད་ཅིག་ཁོ་མེ་ཏོག་ཁ་བྱེ་ནས་དེ་ནང་ནས་ཅིག་སྙིང་པོ་ཅིག་བཏོན་དགོས་རེད་བ། མེ་ཏོག་ཁ་བྱེ་ནས་དེ་ནང་ནས་ག་ཡེ་མ་ཐོན་པ། དེ་ནས་སྙིང་པོ་འདྲ་ག་ཡེ་ཐོན་གྱི་མེད་པ་བསྡད་ན་དེ་ཆོག་ཡ་མ། དེ་ཡིན་དུས་དེ་ནང་ནས་ད་ཁོང་གི་བློ་གྲོས་ཀྱི་པད་མོ་ཁ་བྱེ་རྗེ་རིན་པོ་ཆེ་གི་གསུང་གི་ཉི་ཟེར་ལ་བརྟེན་ནས། དེ་ཡིན་དུས་ད་ས་ལམ་དེ་ནས་དེ་མེ་ཏོག་དེ་ནང་ལ་ཡོད་པའི་སྦྲང་རྩི་འདྲ་བོ་དེ་ཡིན་ཟེར་བ་ཀྱང་། ཅིག་སྦྲང་རྩི་འདྲ་མ་སོགས་བཅུ་ཀ་བྱས་པ་ཡིན་ཟེར་བ་ད། གནད་དོན་སྦྲང་རྩིའི་བཅུད། ད་དེ་ནི་སྦྲང་རྩི་དེ་ཅིག་བཅུག་ཚར་དུས་དེ་ལ་མཁོ་མཁན་གྱི་བུང་བ་འདྲ་བོ་ཅིག་དགོས་རེད་བ། མངར་མོ་དེ་འཇིབ་ཐུབ་མཁན་ཅིག་ཨ་དེ་སྐལ་བ་བཟང་པོའི་གསང་སྔགས་དོན་གཉེར་བྱེད་མཁན་གྱི་བུང་བ་དེ་ཚོ་གིས་ད་འདི་ལོངས་སྤྱོད་ན་ཡག་པོ་ཡོད་གསུངས་པ། ད་དེ་སྐལ་བཟང་བུང་བའི་དགའ་སྟོན་དེང་འདིར་གྲུབ། ཨོ་ད་དེ་རེད་ད། འོན་ཀྱང་ཟེར་ད་དེ་དེ་རེད། ཨོ་ལགས་སོ། ཁེངས་སྐྱུང་བ་ཡིན་ས་རེད། འོན་ཀྱང་སློབ་མའི་བདག་འདྲའི་ཟེར། ཟབ་བརླིང་གཏམ་ཟེར། ཟབ་ཅིང་བརླིང་བའི་གཏམ་ད་གསང་སྔགས་རེད་བ། མགྲིན་པ་བཏེགས་ཏེ་སྨྲ་བའི་འོས་མིན་ཡང་། དད་བརྩོན་རྣམ་དཔྱོད་ཡངས་པའི་དོན་གཉེར་གྱིས། ནན་གྱིས་བསྐུལ་ཚེ་གཞན་ཕན་སེམས་ཀྱིས་བཀོད། དགེ་བ་འདི་ཡིས་ཚེ་རབས་ཐམས་ཅད་དུ། རྟག་སྣང་ལམ་གྱིས་ནམ་ཡང་མི་བཀྲི་བར། ཡོངས་རྫོགས་མདོ་སྔགས་ལམ་བཟང་ཟུང་། མདོ་སྔགས་ཟུང་འབྲེལ་ལམ་བཟང་ལ། ཐོས་བསམ་སྒོམ་པ་གེགས་མེད་མཐར་ཕྱིན་ཤོག་ཅེས་པ་འདི་ནི་དད་བརྩོན་རྣམ་དཔྱོད་ཡངས་པ་ཀི་ཤ་ཐུའི་དགེ་སློང་གྲགས་པ་ཆོས་བཟང་གིས་ཡང་ཡང་ནན་ཆེན་པོས་བསྐུལ་བའི་ངོར། འོ་ལགས་སོ། ནན་ཏན་ཆེ་བའི་ངོར་ཟེར། མཁས་གྲུབ་དམ་པ་མང་པོའི་ཞབས་ཀྱི་རྡུལ། སྤྱི་བོས་ཐོས་པའི་བྱིན་རླབས་པ། དབྱངས་ཅན་དགའ་བའི་བློ་གྲོས་ཀྱིས། རང་གཞན་ལ་ཕན་པའི་བསམ་པས་དབྱངས་སྒྲ་ཙམ་དུ་སྦྱར་བ། ས་བོན་དེ་ཡི་སྟེང་དུ་ཟེར་ཏེ་དང་། འོ་ད་དེ་འགྲིག་སོང་། ད་འདི་ས་ལམ་འདི་གཅིག་ཁོ་གནད་བསྡུས་པོ་བྱེད། ཨ་ནི་རང་ལུགས་རང་མ་དེ་བྱས་ཏེ་དེ་ནི་དེ། ད་ཡང་ཡང་ལྗགས་ཀློག་གནང་བྱས་ན་དེ་ནི་འགྲིག་འདུག་ཁོ་ཡག་པོ་ཡོད་རེད་ད་དེ། ན་མོ་གུ་རུ་མེ་ཏོག་གུ་རུ་དྷ་ར་ཡ་བཛྲ་དྷ་ར་ཡ། ལྷན་སྐྱེས་བདེ་སྟོང་མཁའ་དབྱིངས་དག་པ་ལས། རང་རྩལ་སྒྱུ་འཕྲུལ་མཚན་དཔེའི་རྒྱ་མཚོ་གིས། སྟོན་མཛད་ཟུང་འཇུག་དང་པོ་མགོན་པོ། ཞལ་གྱི་པདྨོ་གུས་པས།